མུ་མཐུད་སློབ་སྦྱོང་གནང་ཡ་ལ་ད་རྡོ་རྗེའི་གཟུངས་13པ་དེ། ཕྱག་རྒྱ་ཆེན་པོ་དང་ཚུལ་ཁྲིམས་གཅིག་པ། གཅིག་ཕྱག་རྒྱ་ཆེན་པོ་དང་ཚུལ་ཁྲིམས་གཅིག་ང་འཇིག་རྟེན་མགོན་པོའི་ཁྱད་ཆོས་བླ་ན་མེད་པ་ཡིན་བྱ་བ་འདི་ཞུ། ཕྱག་རྒྱ་ཚུལ་ཁྲིམས་གནས་ཀྱི་ཁྱད་ཆོས་ཡིན་གསུང་ཡ་དེ། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་ཇི་ལྟ་བར་སེམས་ཅན་ཐམས་ཅད་ལ་ཡང་ཆོས་སྐུ་ཡོད་པར་གསུངས་པས། ཆོས་སྐུ་དེ་ནི་སྤྲོས་པའི་མཐའ་དང་བྲལ་བའི་སྟོང་པ་ཆེན་པོ་ཞིག་ཡིན་ལ། སྟོང་པ་དེ་དང་འགལ་བ་ནི་ཚུལ་ཁྲིམས་རིན་པོ་ཆེ་ཡིན་ཏེ། དེ་སྟོན་པའི་གསུང་རབ་ཏུ་བྱས་ན། ཚུལ་ཁྲིམས་རིན་པོ་ཆེ་དེ་སྟོན་པའི་གསུང་རབ་ཏུ་བྱས་ན་དམ་པའི་ཆོས་འདུལ་བ། སྡེ་སྣོད་ནི་འདུལ་བའི་སྡེ་སྣོད། བསླབ་པ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། སྡོམ་པ་ནི་སོ་སོ་ཐར་པའི་སྡོམ་པ་ཡིན་ལ། དེ་ཕྱག་རྒྱ་ཆེན་པོ་དང་མི་གཅིག་སྟེ། ཕྱག་རྒྱ་ཆེན་པོ་ནི་སྤང་བླང་གཉིས་མེད། དགག་སྒྲུབ་གཉིས་མེད། རེ་དོགས་གཉིས་མེད་པའི་སྟོང་ཉིད་ཅིག་ཡིན་ལ། ཚུལ་ཁྲིམས་ནི་འདི་ནི་སྤང་བྱ་ཡིན་ནོ། འདི་ནི་གཉེན་པོ་ཡིན་ནོ་ཞེས་པས་མི་དགེ་བ་སྤང་། དགེ་བ་བླངས་པའི་སྤང་བླང་ཡོད། འདི་ནི་དགག་པར་བྱ་བ་ཡིན་པས་མི་བྱའོ། འདི་ནི་བསྒྲུབ་པར་བྱ་བ་ཉམས་སུ་བླང་ངོ་ཞེས་དགག་སྒྲུབ་ཏུ་བཅས་པ་ཡོད། དེ་བསྲུངས་ན། ཚུལ་ཁྲིམས་དེ་བསྲུངས་ན་ཐར་པ་མྱ་ངན་ལས་འདས་པ་ཐོབ་ཏུ་རེ། མ་བསྲུངས་ན་ངན་སོང་གསུམ་དུ་ལྷུང་གིས་དོགས་པའི་རེ་དོགས་ཡོད་པས་དེ་ལྟར་མི་བྱེད་དགོས་ཟེར། ད་འདི་ཕྱག་ཆེན་ཚུལ་ཁྲིམས་གནས་ཀྱི་ཁྱད་ཆོས་ཡིན་གསུང་ཡ་དེ་ལ། དེ་ནི་ཡང་ཞིབ་པ་ཁ་ཅིག་གི་ཐོག་ནས་གསུངས་ན། དེ་ནི་ཕྱག་རྒྱ་ཆེན་པོ་ཟེར་མཁན་འདི་ད་སྤྲོས་བྲལ་སྟོང་ཉིད་ཆེན་པོ་རེད། དེ་ཡིན་དུས་ད་སྤྲོས་བྲལ་སྟོང་ཉིད་ཆེན་པོ་ལ་ནི་རེ་དོགས་དང་དགག་སྒྲུབ་ལ་སོགས་པ་ཐམས་ཅད་དང་བྲལ་བ་རེད། དེ་ཡིན་དུས་དེ་ལ་ཡང་དེ་ནི་ཅིག་དགག་པ་དང་སྒྲུབ་པ་ཟེར་ཡ་དེ་མེད་དུས། དེ་ནི་ཅིག་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་བྱས་ནས་དེ་ནི་དམིགས་བསལ་གྱི་ཚུལ་ཁྲིམས་སྲུང་ཡ་གི་ཡོད་མ་རེད། དེ་ཡིན་དུས་ད་ཚུལ་ཁྲིམས་དང་ཕྱག་ཆེན་གཉིས་པོ་འདི་ཐ་དད་དུ་རེད། དེ་གཅིག་ཏུ་མ་རེད་ཟེར་ནས་ད་དེ་འདྲའི་གི་ད་བཞེད་སྲོལ་གསུང་མཁན་ཁག་ཅིག་ཡོད་ཡིན་པ་རེད། ད་ཡིན་ན་ཡང་དེ་ནི་འཇིག་རྟེན་མགོན་པོའི་དགོངས་པ་དེ་ལ་འདིར་ཞལ་སྔ་ནས། ཚུལ་ཁྲིམས་དང་ཕྱག་རྒྱ་ཆེན་པོ་གཅིག་པ་ཡིན་གསུངས། ད་འཇིག་རྟེན་མགོན་པོའི་ཚུལ་ཁྲིམས་དང་ཕྱག་རྒྱ་ཆེན་པོ་དེ་གཅིག་པ་ཡིན་ཟེར། ད་གནད་གཅིག་ཡིན་གསུངས་པ་རེད། དེ་ཡང་རྒྱུ་མཚན་རྣམ་པ་བཞིས་གཅིག་སྟེ། མཚུངས་པར་གཅིག་པ། ཕན་ཚུན་འབྲེལ་བར་གཅིག་པ། བྱེད་པའི་ལས་གཅིག་པ། གཤིས་སྟོང་པ་ཉིད་དུ་གཅིག་པ་དང་བཞི་ཡིན། ད་འདི་དེ་ལ་ཡང་དེ་ནི་དཔེར་ན་ང་རང་ཚོ་མཚུངས་པར་གསུངས་པ་འདི་ད་དཔེ་ཆ་བཞག་ན་ཕྱག་རྒྱ་ཆེན་པོ་ཡིན་ནའི་ང་ཚོ་ཉམས་སུ་ལེན་བྱ་ཡིན་པ་རེད། ཚུལ་ཁྲིམས་ཡིན་ནའི་ང་ཚོ་ཉམས་སུ་ལེན་ཡག་བསྲུང་བྱ་ཡིན་པ་རེད། དེ་ཡིན་དུས་ཉམས་སུ་ལེན་བྱའི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ནའི་དེ་ནི་གཅིག་པ་རེད་གསུངས་མེད་འགྲོ། མཚུངས་པར་གཅིག་པ། ད་ཕན་ཚུན་འབྲེལ་བར་གཅིག་པ་ཟེར། ད་ཚུལ་ཁྲིམས་དང་སྤྱིར་བཏང་གི་ཨེ་ནི་ཚུལ་ཁྲིམས་དང་དེ་ནི་ཕྱག་རྒྱ་ཆེན་པོ་དེ་གཉིས་འབྲེལ་བའི་ཐོག་ནས་གཅིག་པ་རེད། བྱེད་པའི་ལས་གཅིག་པ། གཤིས་སྟོང་པ་ཉིད་དུ་གཅིག་པ་དང་བཞི་ཡིན་ཏེ། དེ་ལ་དང་པོ་མཚུངས་པར་གཅིག་པ་སྟེ། སྤྱིར་སེམས་ཅན་རྣམས་འཁོར་བར་འཁོར་བ་དེ་དེ་བཞིན་ཉིད་མ་རྟོགས་པའི་བདག་འཛིན་ལ་བརྟེན་ནས་ལས་བསགས་པའི་འབྲས་བུ་ཁམས་གསུམ་དུ་འཁོར་ལ། སེམས་རྟོགས་ན་བདག་འཛིན་དང་བྲལ་བས་ཆགས་སྡང་སྐྱེ་བའི་ཡུལ་མེད། ཆགས་སྡང་དང་བྲལ་བ་དེ་ཚུལ་ཁྲིམས་རྣམ་པར་དག་པ་ཡིན་པས་ན་མཚུངས་པར་བྱེད། ད་མཚུངས་པར་གཅིག་པ་ཟེར་ཡ་དེ་ལ་འོ་འདི་གསུངས་འདུག་ཨེ་ནི། ད་ཅིག་སེམས་ཅན་གྱི་འཁོར་བ་དེ་དང་། ཨེ་ནི་སེམས་ཅན་འཁོར་བར་འཁོར་བའི་ཚེ་ན་དེ་བཞིན་ཉིད་མ་རྟོགས་པའི་བདག་འཛིན་ལ་བརྟེན་ནས་ལས་བསགས་པ་ལ་བརྟེན་ནས་འབྲས་བུ་ཁམས་གསུམ་འཁོར་བ་ལ་འཁོར་གྱི་ཡོད་རེད། དེ་ནས་སེམས་རྟོགས་ན་བདག་འཛིན་དང་བྲལ་བའི་ཆགས་སྡང་སྐྱེ་བའི་ཡུལ་ཡོད་མ་རེད། དེ་ཡིན་དུས་ཆགས་སྡང་དང་བྲལ་བ་དེ་ཚུལ་ཁྲིམས་རྣམ་པར་དག་པ་ཡིན་པས་ཀྱང་མཚུངས་པར་གཅིག་ད་འདི་གསུང་གི་འདུག་པ་འདི་ག་རེ་ཟེར་ན། ཚུལ་ཁྲིམས་ཀྱི་དགག་སྒྲུབ་ཀྱི་བསླབ་པ་གསུང་ཡག་དེ་ག་རེ་ཟེར་ན་ཆགས་སྡང་གི་གཉེན་པོ་བསྟེན་ཡག་ཅིག་ལ་གསུང་གི་ཡོད་རེད། དེ་ཡིན་དུས་ད་ཕྱག་རྒྱ་ཆེན་པོའི་དོན་མངོན་སུམ་དུ་རྟོགས་པའི་སྐབས་ལ་དེ་ནས་ཆགས་སྡང་གི་རྣམ་རྟོག་དེ་གི་འགག་འགྲོ་གི་རེད། དེ་མེད་པ་ཡིན་པ་རེད། དེ་ཡིན་དུས་དེ་དངོས་གནས་ཀྱི་ད་ཚུལ་ཁྲིམས་རྣམ་པར་དག་པ་ཅིག་རེད། དེ་ཡིན་དུས་དེ་ཚུལ་ཁྲིམས་གཅིག་པར་བྱེད་ཟེར་ཡ་དེ་དེ་ཡིན་པ་འདྲ། སེམས་དེ་མ་རྟོགས་ཀྱང་སོ་སོའི་སྐྱེ་བོ་མན་ཆད་ཀྱིས་ཀྱང་ཚུལ་ཁྲིམས་ཆེན་པོ། ཕྱག་རྒྱ་ཆེན་པོར་གཅིག་སྟེ་རྒྱུད་བླ་མ་ལས། ད་འདི་ཕྱག་རྒྱ་ཆེན་པོ་རྟོགས་པའི་གང་ཟག་ངོས་ནས་བཤད། ད་དེ་མན་ཆད་ཀྱི་རྒྱུད་ནས་བཤད་པ་ཡིན་ནས་ཀྱང་དེ་ནི་གཅིག་པ་རེད་ཟེར། རྒྱུད་བླ་མ་ལས། གལ་ཏེ་སངས་རྒྱས་ཁམས་མེད་ན། སྡུག་ལའང་སྐྱོ་བར་མི་འགྱུར་ཞིང་། མྱ་ངན་འདས་ལ་འདུན་པ་དང་། དོན་གཉེར་སྨོན་པའང་མེད་པར་འགྱུར། ཅེས་གསུངས་པས། ལམ་རིམ་གྱིས་པའི་དབང་དུ་བྱས་ན། ངན་སོང་སྡུག་བསྔལ་བར་ཤེས་ནས་མཐོ་རིས་ལ་འདོད་འདུན་སྐྱེ་སྟེ། ཐ་ན་བསྙེན་གནས་ཙམ་བསྲུང་བ་དེ་ཡང་ཕྱག་རྒྱ་ཆེན་པོའི་མཐུ་ཡིན་ལ། འོ་ད། འདིའི་སྐབས་ཀྱི་གསུང་ཡག་གི་དེའི་ཕྱག་རྒྱ་ཆེན་པོ་གསུང་ཡག་དེ་སངས་རྒྱས་ཀྱི་ཁམས་ལ་དགོངས་ནས་གསུང་གི་ཡོད་པའི་བཟོ་འདྲ་ཅིག་གསུངས་འདུག་བ། ཐ་ན་བསྙེན་གནས་ཙམ་བསྲུང་བ་དེ་ཡང་ཕྱག་རྒྱ་ཆེན་པོའི་མཐུ་ཡིན་ལ། དེ་དང་འདྲ་བར་སྲིད་རྩེ་མན་ཆད་འོག་མ་རྣམས་སྡུག་བསྔལ་དུ་ཤེས་པས། གོང་མ་ལ་འདོད་འདུན་གྱི་བློ་སྐྱེ་བས་ན་དགེ་སློང་གི་བར་གྱི་ཚུལ་ཁྲིམས་བསྲུང་བ་དེ་དག་ཀྱང་ཕྱག་རྒྱ་ཆེན་པོའི་མཐུ་ཡིན་ཟེར་བ་དང་། དེ་འདྲ་ཅིག་མི་འདྲ། འཁོར་བ་མཐའ་དག་སྡུག་བསྔལ་དུ་ཤེས་ནས། བྱང་ཆུབ་འོག་མ་གཉིས་ལ་བློ་འཇུག་པ་ཡང་ཕྱག་རྒྱ་ཆེན་པོའི་མཐུ་ཡིན། སེམས་ཅན་ཐམས་ཅད་ལ་མ་དྲིན་ཅན་དུ་མཐོང་ནས་སངས་རྒྱས་དོན་དུ་གཉེར་བ་ཡང་ཕྱག་རྒྱ་ཆེན་པོའི་མཐུ་ཡིན་ཏེ། དཔེར་ན་ཉི་མ་ཤར་བའི་དུས་ན་དང་པོར་སྔོ་རེངས། དེ་ནས་སྐྱ་རེངས། དེ་ནས་དམར་རེངས་ཤར་བས། ཅུང་ཟད་གསལ་བའི་རིམ་གྱིས་ནམ་ལངས་པའི་ཕྱེད་གསལ་བ་རྣམས་ཉི་མའི་མཐུ་ཡིན་པ་དང་འདྲའོ། མཚུངས་པ་གཅིག་པ་ཟེར་ཡ་དེ་ཕན་ཚུན་འབྲེལ་བར་གཅིག་པ་ཟེར་ཡ་དེ་ཡིན་པ་འདྲ། གཉིས་པ་ཕན་ཚུན་འབྲེལ་བར་ཡང་གཅིག་སྟེ། སློབ་དཔོན་འཕགས་པའི་ཞལ་ནས། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་ཡིན་པར་གསུངས་ཞེས་པས། དཔེར་ན་ས་ཆེན་པོ་ལ་རྒྱུ་བ་དང་མི་རྒྱུ་བ་ཐམས་ཅད་བརྟེན་པ་བཞིན་དུ་ཚུལ་ཁྲིམས་ས་གཞི་དང་འདྲ་བ་དེ་ལ་བརྟེན་ནས་འཁོར་འདས་ཀྱི་ཡོན་ཏན་ཐམས་ཅད་འབྱུང་བར་གསུངས་པས། ཚུལ་ཁྲིམས་ལ་བརྟེན་ནས་མངོན་རྟོགས་སྐྱེ། སྐྱེས་ཕྱིན་ཆད་ཚུལ་ཁྲིམས་མི་དགོས་བྱས་ནས་དོར་ན་མི་འབྱུང་སྟེ། དཔེར་ན་ས་གཞི་ཞིང་ལ་བརྟེན་ནས་ས་བོན་ལས་མྱུ་གུ་འབྱུང་། བྱུང་ཕྱིན་ཆད་ས་གཞི་མི་དགོས་བྱས་ནས་ཕྱུང་སྟེ་ས་གཞི་དང་འཕྲད་ན་སྐམ་འགྲོ་བས་འབྲས་བུ་མ་རྫོགས་ཀྱི་བར་དུ་ས་གཞི་ལ་བརྟེན་དགོས། དེ་དང་འདྲ་བར་ཚུལ་ཁྲིམས་ཀྱང་སངས་མ་རྒྱས་ཀྱི་བར་དུ་དགོས་ཏེ། འཇིག་རྟེན་མགོན་པོས་བུ་རང་དང་འདྲ་བའི་སློབ་མ་རྣམས་མཐར་ཐུག་སྟོབས་བཅུ་མ་ཐོབ་པར་ལུས་སྲོག་ཕྱེ་མར་བྱས་ཀྱང་བླ། སྟོན་པས་གསུངས་པའི་ཚུལ་ཁྲིམས་དང་སྐད་ཅིག་ཙམ་ཡང་མ་འབྲལ་ཅིག་ཅེས་གསུངས་པ་ཡིན་ནོ། གསུམ་པ་བྱེད་པའི་ལས་གཅིག་པ་ལ་གཉིས་ལས། ད་གསུམ་པ་བྱེད་ལས་གཅིག་པ་རེད་གསུངས་མི་འདྲ། བྱེད་ལས་ཡང་གཅིག་པ་རེད། དང་པོ་སྐྱོན་སྤོང་བར་གཅིག་པ་ཡིན་ཏེ། འཇིག་རྟེན་མགོན་པོ་ཕྱག་རྒྱ་ཆེན་པོ་ནང་པ་ཡངས་པ་ལ་དག་པའི་ཚུལ་ཁྲིམས་བསྲུང་བ་མི་ཤོང་ཞིང་། ཕྱག་རྒྱ་ཆེན་པོ་ནང་པ་ཡངས་པ་ལ་དག་པའི་ཚུལ་ཁྲིམས་བསྲུང་བ་མི་ཤོང་ཞིང་། ཉེས་སྐྱོན་མཐའ་དག་ཤོང་པར་འགྱུར་བ་འདི། མཐོང་དང་བསྒོམས་པས་སྤོང་བར་མི་འགྱུར་ཞིང་། ཞེས་གསུངས་པས། དང་པོ་སྐྱོན་སྤོང་བར་གཅིག་སྟེ། དུག་གསུམ་གྱི་སེམས། དུག་གསུམ་གྱི་སེམས་འདིའི་རྗེས་སུ་འབྲངས་པའི་ལས་མི་དགེ་བ་བཅུ། ལས་མི་དགེ་བ་བཅུ་དེའི་འབྲས་བུ་ཁམས་གསུམ་གྱི་འཁོར་བ་སྡུག་བསྔལ་དང་བཅས་པ་ཡིན་པས། ཚུལ་ཁྲིམས་ཀྱིས་ཀྱང་ལས་མི་དགེ་བ་བཅུ་དེ་སྤོང་སྟེ། ཕྱག་རྒྱ་ཆེན་པོས་ཀྱང་དེ་སྤོང་ལ། བརྒྱུད་པ་འདི་ལ་སྦྱར་ན་རྣལ་འབྱོར་བཞིའི་རྩེ་གཅིག་གི་རྟོགས་པ་དེས་འཇིག་རྟེན་གྱི་ཆོས་ལ་ཞེན་པ་ལྡོག་པས་ཉོན་མོངས་པ་མགོ་གནོན་པ་ཙམ་ཞིག་སྤོང་བ་ཡིན་ནོ། དེ་སྤངས་པས་མཐོང་ལམ་གྱི་ཡེ་ཤེས་རྟོགས། རྟོགས་པ་དེ་ཕྱག་རྒྱ་ཆེན་པོ་ཡིན་ཏེ། བདག་ཅག་གི་མངོན་རྟོགས་ལ་སྦྱར་ན་སྤྲོས་བྲལ་ཡིན་ནོ། དེའི་མཐོང་སྤང་བརྒྱ་རྩ་12སྤོང་། སྤོང་བ་དེ་ལ་ཚུལ་ཁྲིམས་ཟེར། དེའི་སྒོམ་ལམ་རྒྱུད་ལ་སྐྱེས་ནས་མཐོང་སྤང་བས་ཕྲ་བ་སྒོམ་སྤང་404སྤངས་ནས་ས་བཅུའི་བར་དུ་བགྲོད་དེ། དེ་རང་རེ་ལྟར་ན་རོ་གཅིག་ཡིན། ས་བཅུའི་དུས་སུ་མཁས་པ་ཀུན་ན་རེ། སྨན་དང་སྨན་སྨྱུག་ལ་སོགས་ཀྱི་དཔེ་བྱས་ནས་ཤེས་བྱའི་སྒྲིབ་པ་རྐང་དང་རུས་པ་དང་། སྤྲི་ལ་གནས་པའི་ཕྱིར་ནི། མི་མངོན་ཡེ་ཤེས་ལྔ་ལ་ནི། མི་མངོན་ཡེ་ཤེས་ལྔ་ལ་ནི་སྒྲིབ་པར་འདོད་ཀྱང་དབྱེན་གྱི་གཞི་ལས། འདིར་བཅོམ་ལྡན་འདས་བྱང་ཆུབ་ཀྱི་ཤིང་དྲུང་ན་བཞུགས་པའི་དུས་སུ། བདུད་སྡིག་ཅན་གྱིས་སྤྲིང་ཡིག་བསྐུར་བ་ལ་བརྟེན་ནས་རྟོག་པ་གསུམ་སྐྱེས་པས། དེ་ལ་གོམས་པར་མི་དགེ་བ་རིག་ནས་གཉེན་པོ་གསུམ་གྱི་སེམས་སྐྱེས་པས་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱས་ཏེ། དེ་ལྟར་ཡང་མདོ་རྒྱ་ཆེར་རོལ་པ་ལས། ནང་པ་ལྟ་བུའི་སེམས་ཀྱིས་སྔོན་བཅོམ་ནས། བསྐལ་མང་ཉིད་ཀྱིས་བྱང་ཆུབ་ཐོབ་པར་འགྱུར་ཅེས་དང་། དེ་ཉིད་ལས། ཉོན་མོངས་རྩ་བ་བག་ཉལ་བཅས། སྡུག་བསྔལ་གསུམ་ཀུན་འབྱུང་བ་དག། འདི་ནི་ཤེས་རབ་དམ་པ་ཡིས། མཐོང་ལྕགས་ཀྱིས་ནི་རྣམ་པར་སྟོན་ཅེས་པ་དང་། དཀོན་མཆོག་སྤྲིན་ལས། བྱང་ཆུབ་སྙིང་པོར་ཞུགས་པ་ལ། འདོད་ཆགས་ཞེ་སྡང་གཏི་མུག་དང་། དྲི་མ་གཞན་ཡང་རྣམ་མང་པོ། ཁྱོད་ཀྱི་ཡེ་ཤེས་མེ་ཡིས་བསྲེགས། ཞེས་གསུངས་པས། མི་དགེ་བ་སྤོང་བ་ལ་ཚུལ་ཁྲིམས་ཟེར། དེའི་ཚུལ་ཁྲིམས་ཀྱིས་མ་སྤངས་ན་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་མི་འགྱུར་བས། དེ་ལྟར་ན་སྐྱོན་སྤོང་བ་ཡང་གཅིག་གོ། ད་འདི་བྱེད་ལས་ཀྱི་སྒོ་ནས་གསུང་གི་ཡོད་ས་རེད། འདི་བྱེད་ལས་ཀྱི་སྒོ་ནས་བཤད་པ་ཡིན་ན། སྤྱིར་གྱི་དེ་ནི་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་སྲུང་ཡག་དེ་ཡང་དེ་ནི་ང་རང་ཚོ་སྒོ་གསུམ་གྱི་མི་དགེ་བའི་ལས་སྤང་ཡག་ཨ་ནི་དེ་བཞིན་གྱི་ཅིག་ད་རང་རྒྱུད་ཀྱི་དེ་ནི་ཉོན་མོངས་པ་དེ་གས་དེ་མར་སྤང་ཡག་གི་ཆེད་དུ་དེ་ནི་ཚུལ་ཁྲིམས་སྲུང་གི་ཡོད་རེད། དེ་ནང་བཞིན་ཕྱག་རྒྱ་ཆེན་པོ་ངོས་ནས་ཞུས་པ་ཡིན་ན་ཡང་དེ་ནི་དཔེར་ན་ཕྱག་རྒྱ་ཆེན་པོ་རྩེ་གཅིག་གི་རྟོགས་པ་སྐྱེས་པའི་སྐབས་ལ་དེ་ནི་ཅིག་འཇིག་རྟེན་གྱི་ཆོས་ལ་ཞེན་པ་ལྡོག་པ་དེ་འདྲ་ལ་བརྟེན་ནས་ཉོན་མོངས་མགོ་གནོན་ཐུབ་པ་ཡོང་གི་རེད། ཨ་ནི་ད་སྤྲོས་བྲལ་གྱི་སྐབས་ལ་ཨ་ནི་ད་དཔེར་ན་སྤྲོས་བྲལ་དེ་མཐོང་ལམ་ལ་བཞག་པ་ཡིན་ན་དེ་མཐོང་ལམ་གྱི་སྤང་བྱ་གྱུར་པའི་དེ་ནི་ཀུན་བརྟགས་ཀྱི་དེ་ནི་ཅིག་གི་ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་ད་དེ་གས་ཅིག་ཨ་ནི་རབ་འབྲིང་ཐ་གསུམ་དུ་ཕྱེ་བའི་ད་དེ་འདྲ་གི་སྒོམ་སྤང་བརྒྱ་རྩ་12་ཟེར་ཡ་ཅིག་ནམ་རྒྱུན་མངོན་པ་དེ་ཚོའི་ནང་ལ་ཅིག་གསུང་གི་འདུག་བ། དེ་འདྲ་ཡིན་པ་འདྲ། ཨ་ནི་དེ་གས་སྤོང་གི་རེད། དེ་ནི་སྤངས་པ་དེ་ལ་ཡང་ཚུལ་ཁྲིམས་ཟེར་གི་རེད་བ་ཟེར་འོ། ད་དེ་སྒོམ་ལམ་རྒྱུད་ལ་སྐྱེས་ནས་ད་ཅིག་རོ་གཅིག་གི་ད་དེ་འདྲའི་གི་སྐབས་ལ་ཡིན་ན་དེ་ནི་སྒོམ་སྤང་དེ་གས་དེ་སྤང་གི་རེད། དེ་ནི་མཐར་ཐུག་དཔེར་ན་ད་དེ་སྒོམ་མེད་ཀྱི་ལམ་ལ་སླེབས་ནས་རེད་བ། དེ་ནི་ས་10་བགྲོད་དེ་ཨ་ནི་ད་དེ་ག་རེ་ཟེར་བ་རེད། ད་ཤིན་ཏུ་ཕྲ་བའི་དེ་ནི་དཔེར་ན་ཤེས་སྒྲིབ་ཡིན་ནའི་སྤང་གི་ཡོད་རེད་ཟེར་ནས་ད་དེ་འདྲ་ཡིན་པ་རེད། དེ་ཡིན་དུས་ད་སྤང་བྱ་མི་དགེ་བ་སྤོང་ཚུལ་གྱི་ངོས་ནས་བཤད་པ་ཡིན་ན་ཡང་དེ་ནི་ཚུལ་ཁྲིམས་རིན་པོ་ཆེ་གིས་དེ་ནི་མི་དགེ་བ་སྤང་ཡག་དེ་ལ་དེ་དང་ཨ་ནི་ཕྱག་རྒྱ་ཆེན་པོའི་སྒོ་ནས་དེ་ནི་ཉམས་ལེན་བྱས་ནས་གཉེན་པོའི་ཡེ་ཤེས་དེ་གས་ལ་བརྟེན་ནས་དེ་ནི་ཅིག་ཉོན་མོངས་པ་སྒྲིབ་པ་ཡིན་ནའི་ཤེས་བྱའི་སྒྲིབ་པ་ཡིན་ནའི་དེ་གས་ཀྱི་སྒྲིབ་པ་སྤང་ཚུལ་དེ་ལས་དེ་ནི་གཅིག་པ་རེད་གསུང་གི་ཡོད་ས་རེད། ཞེས་གསུངས་པས་མི་དགེ་བ་སྤོང་བ་ལ་ཚུལ་ཁྲིམས་ཟེར་སོ། ད་མདོར་ན་ཚུལ་ཁྲིམས་ཟེར་མཁན་དེ་ག་རེ་ལ་ཟེར་གི་རེད་ཟེར་ན་མི་དགེ་བ་སྤོང་བ་དེ་ལ་ཚུལ་ཁྲིམས་ཟེར་གི་རེད། ཚུལ་ཁྲིམས་ཟེར་རེད། ཚུལ་ཁྲིམས་ཀྱིས་མ་སྤངས་ན་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་མི་འགྱུར་བས་དེ་ལྟར་སྐྱོན་སྤོང་བ་ཡང་གཅིག་པ་ཡིན་ཟེར་ནས་ད་འདི་མཚུངས་པ་ཟེར་དེ་ལ་དེ་དགོངས་པ་འདི་ཡིན་པ་འདྲ། གཉིས་པ་ཡོན་ཏན་སྒྲུབ་པར་ཡང་གཅིག་སྟེ་འཇིག་རྟེན་མགོན་པོས། དེ་ལ་ཡོན་ཏན་མེད་པའི་སངས་རྒྱས་ཀྱང་བླ་མ་དམ་པས་བཞེད་པ་མ་ཚོར་བས། ཚུལ་ཁྲིམས་ལ་སོགས་རྒྱུ་ཡི་འབྲས་བུ་རྣམས་འབྱུང་བར་ངེས་པའི་གཏན་ཚིགས་ཁོང་དུ་ཆུད་ཅེས་གསུངས་པས། ད་མཐོང་ལམ་ཐོབ་ནས་ཚུལ་ཁྲིམས་ཀྱི་ས་སྦྱངས་པས་རིམ་གྱིས་ས་གཉིས་པར་འགྱུར་ཏེ། དེའི་དུས་སུ་ཕལ་ཆེར་གླིང་བཞི་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོར་གྱུར་ནས། གླིང་བཞིའི་མི་ཐམས་ཅད་དགེ་བ་བཅུ་ལ་འགོད་པ་དེ་ཡང་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། ད་མདོ་ཡི་གནས་སྐབས་ནས་བཤད་པ་ཡིན་ན་དེ་ནི་ས་གཉིས་པའི་སྐབས་ལ་དེ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་འདྲས་རྫོགས་པ་ཡིན་དུས་དེ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་པ་ལ་བརྟེན་ནས་དེ་ནི་གླིང་བཞིའི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་འགྱུར། ཨ་ནི་གླིང་བཞིའི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་འགྱུར་ནས་དེ་ནི་པའི་གླིང་བཞིའི་མི་ཐམས་ཅད་དགེ་བཅུའི་ཚུལ་ཁྲིམས་ལ་འགོད་པ་དེ་འདྲས་ཡོད་རེད་བ། མི་དགེ་བ་བཅུ་སྤངས་པའི་ཚུལ་ཁྲིམས་ཡིན། ས་གཉིས་ཀྱི་རྟོགས་པ་དེས་ཀྱང་མི་དགེ་བ་བཅུ་སྤོང་བ་ཡིན། དེ་བཞིན་དུ་ས་10འི་བར་དུ་ཡང་ཚུལ་ཁྲིམས་དེ་ཁོ་ན་ལྟར་ངེས་ལ། ཞི་བ་ཉན་ཐོས་དང་རང་སངས་རྒྱས་ཀྱི་བྱང་ཆུབ་ཀྱང་ཚུལ་ཁྲིམས་ཀྱིས་ཐོབ་ཟེར། ད་ཡིན་དུས་ཙང་ནས། ས་གཉིས་པ་ནས་བཟུང་སྟེ་ས་10པའི་བར་དུ་ཡང་དེ་ནི་ཨ་ནི་ཚུལ་ཁྲིམས་འདི་དགོས་ཀྱི་ཡོད་རེད་ཟེར། ས་ད་དཔེར་ན་ཕར་ཕྱིན་དྲུག་གི་ཉམས་ལེན་དེ་ཆ་ཚང་འགྲོ་གི་ཡོད་རེད་བ། དེ་ཡིན་འགྲོ་གི་ཡོད་དུས་ཙང་ནས་དེ་ནང་ལ་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ཡོད་རེད་གསུང་གི་ཡོད་པ་འདྲ། དེ་ཡིན་དུས་སངས་རྒྱས་ཀྱི་སྐུ་གསུམ་དང་ཡེ་ཤེས་རྣམ་གཉིས་ལ་སོགས་པ་ཟེར། ད་སངས་རྒྱས་ཀྱི་དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ད་ཇི་ལྟ་ཇི་སྙེད་ཀྱི་ཡེ་ཤེས་ལ་སོགས་པ་ད་དེ་འདྲའི་གསུང་གི་ཡོད་ས་རེད། བྲལ་བ་དང་རྣམ་སྨིན་གྱི་ཡོན་ཏན་ཐམས་ཅད་ཀྱང་ཟེར། དེ་ནི་བྲལ་བའི་ཡོན་ཏན་དང་རྣམ་སྨིན་གྱི་ཡོན་ཏན། ད་བྲལ་སྨིན་གྱི་ཡོན་ཏན་64་གསུང་ཡ་ཡོད་པ་དེ་ཚོ་སོགས་རང་ཡིན་མ་འདྲ། ཡོན་ཏན་ཐམས་ཅད་ཀྱང་ཚུལ་ཁྲིམས་རིན་པོ་ཆེ་ལས་འབྱུང་བར། བུ་མོ་རིན་པོ་ཆེ་ཡིས་ཞུས་པའི་མདོ་ལས་ཀྱང་གསུངས་པ་དང་། དེ་ནི་བུ་མོ་རིན་པོ་ཆེས་ཞུས་པ་བུ་མོ་རིན་ཆེན་གྱིས་ཞུས་པའི་མདོའི་ནང་ནས་དེ་ནི་དེ་འདྲའི་ཅིག་ཚུལ་ཁྲིམས་ལ་བརྟེན་ནས་ཨ་ནི་ཅིག་དེ་འདྲའི་གི་ཡོན་ཏན་དེ་གའི་མངོན་དུ་གྱུར་ཚུལ་གསུངས་ཡོད་རེད། དེ་བཞིན་དུ་འཕགས་པ་སྡུད་པ་ལས་ཀྱང་ཟེར་དུས་ད་མདོ་སྡུད་པ་ནས་གསུང་གི་ཡོད་རེད་བ། ཚུལ་ཁྲིམས་ཀྱིས་ནི་ཞི་བ་འདོད་རྣམས་འཕགས་པར་འགྱུར་རོ། ད་ཚུལ་ཁྲིམས་ཀྱི་མཐུ་ལ་བརྟེན་ནས་ཞི་བ་ཉན་རང་གི་བྱང་ཆུབ་འདོད་པ་དེ་ཚོ་དེ་ནི་ཞི་བ་ཉན་རང་གི་བྱང་ཆུབ་ཀྱི་ལམ་ལ་དེ་ནི་འགོད་ཐུབ་པ་ཡིན་དུས་ཞི་བ་འདོད་རྣམས་འཕགས་པར་འགྱུར། སྟོབས་བཅུའི་སྤྱོད་ཡུལ་གནས་ཤིང་ཚུལ་ཁྲིམས་ཉམས་པ་མེད་ཅིང་གསུངས་སོ། ད་ཨ་ནི་སྟོབས་བཅུ། གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ལ་སོགས་པ་དེ་འདྲའི་གི་སྟོབས་བཅུའི་སྤྱོད་ཡུལ་གནས་ཤིང་ཚུལ་ཁྲིམས་ཉམས་པ་མེད་ཅེས་གསུངས། ཕྱག་རྒྱ་ཆེན་པོས་ཀྱང་ཡོན་ཏན་ཐམས་ཅད་དེ་བཞིན་དུ་གྲུབ་སྟེ། ད་སྐྱོན་སྤང་ཚུལ་དང་ཡོན་ཏན་སྒྲུབ་ཚུལ་གྱི་ཐོག་ནས་བཤད་ན་ཕྱག་རྒྱ་ཆེན་པོས་ཀྱང་དེ་ནང་བཞིན་གྱི་དེ་ནི་ཡོན་ཏན་དེ་གས་སྒྲུབ་ཀྱི་ཡོད་རེད། དེ་བཞིན་དུ་གྲུབ་སྟེ། འཕགས་པ་རྣམས་ཀྱི་རྫུ་འཕྲུལ་དང་། ལྷའི་མིག་དང་རྣ་བ་དང་། གཞན་གྱི་སེམས་ཤེས་པ་དང་། སྔོན་གྱི་གནས་རྗེས་སུ་དྲན་པ་ལ་སོགས་པ་མངོན་པར་ཤེས་པ་དྲུག་དང་། དེ་བཞིན་དུ་བྱང་ཆུབ་སེམས་དཔའ་རྣམས་ཀྱི་གཟུངས་དང་སྤོབས་པ་དང་། སོ་སོར་ཡང་དག་པར་རིག་པ་ནི་སངས་རྒྱས་ཀྱི་སྟོབས་བཅུ་དང་མི་འཇིགས་པ་བཞི་དང་། དེ་བཞིན་གཤེགས་པ་ལ་འཁྲུལ་པ་མི་མངའ་བ་ལ་སོགས་ཏེ། མ་འདྲེས་པའི་ཆོས་18་ལ་སོགས་པ་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་འབྱུང་སྟེ། ཡང་མདོ་སྡུད་པ་ལས། སངས་རྒྱས་སྲས་དང་ཉན་ཐོས་རང་རྒྱལ་ལྷ་རྣམས་དང་། འགྲོ་བ་ཀུན་གྱི་བདེ་སྐྱིད་ཆོས་རྣམས་ཇི་སྙེད་པ། དེ་ཀུན་ཤེས་རབ་ཕ་རོལ་ཕྱིན་པ་མཆོག་ལས་བྱུང་། འོ་བྱས་ཙང་དཔེར་ན། མདོ་སྡུད་པའི་ལུང་གོང་གི་དེའི་ནང་ནས་དེ་ནི་ཚུལ་ཁྲིམས་རིན་པོ་ཆེ་ལ་བརྟེན་ནས་དེ་ནི་སྟོབས་བཅུ་སྤྱོད་ཡུལ་གནས་ཤིང་ཚུལ་ཁྲིམས་ཉམས་པ་མེད་གསུངས་དུས། དེ་གའི་གི་ཡོན་ཏན་དེ་གའི་ཡོང་ཡག་ཅིག་རྒྱུ་ཚུལ་ཁྲིམས་ལ་བརྟེན་ནས་ཡོང་གི་ཡོད་པ་ཅིག་གསུངས་འདུག་ཨ། ཨ་ནི་ད་ག་ནང་བཞིན་གྱི་སངས་རྒྱས་སྲས་དང་ཉན་ཐོས་རང་རྒྱལ་ལྷ་རྣམས་དང་། འགྲོ་བ་ཀུན་གྱི་བདེ་སྐྱིད་ཆོས་རྣམས་ཇི་སྙེད་པ། དེ་ནི་དེ་ཀུན་ཤེས་རབ་ཕ་རོལ་ཕྱིན་པ་མཆོག་ལས་འབྱུང་གསུངས་པའི་སྐབས་ལ། ད་འདིའི་སྐབས་ཀྱི་ཤེས་རབ་འདི། ད་ཤེས་རབ་འདི་ཕྱག་རྒྱ་ཆེན་པོའི་དོན་ལ་གོ་བ་ཡིན་ན། ཨ་ནི་དེ་ཡིན་དུས་ཙང་ནས་ཕྱག་རྒྱ་ཆེན་པོ་འགྲིག་གི་འདུག་གསུང་གི་ཡོད་ས་རེད། ཞེས་པ་དང་། འཇིག་རྟེན་མགོན་པོ། མ་ཐོབ་ཐོབ་པ་ཚུལ་ཁྲིམས་ཡིན། ཐོབ་པ་བརྟན་པ་ཚུལ་ཁྲིམས་ཡིན། མཐར་ཐུག་སངས་རྒྱས་ཆོས་ཀྱི་སྐུ། སྟོབས་བཅུའི་དབང་ཕྱུག་ཚུལ་ཁྲིམས་ཡིན། ང་ལ་ཉེ་བ་གཞན་མེད་པས། བུ་སློབ་རྣམས་ལ་སྨྲ་བ་ཡིན། སྙིང་གཏམ་ཁ་ཅིག་འདི་ལས་མེད། ཅེས་གསུངས་པས། ཡོན་ཏན་གྱི་ཚོགས་སྒྲུབ་པ་ཡང་གཅིག་གོ་ཟེར་གྱི། ད་འདི། འཇིག་རྟེན་མགོན་པོས་ད་ང་རང་ཚོ་རྒྱུད་ལ་ཡོན་ཏན་མ་ཐོབ་པ་ཐོབ་པར་བྱེད་པ་དེ་ཡང་དེ་ནི་གཞི་ཚུལ་ཁྲིམས་ལ་བརྟེན་ནས་ཡོང་དགོས་ཀྱི་རེད། ཨ་ནི་དེའི་སྒང་ལ་དེ་ནི་ཐོབ་ཟིན་པ་དེ་གས་མི་ཉམས་པ་བརྟན་པར་བྱེད་པ་དེ་ཡང་དེ་ནི་གཞི་ཚུལ་ཁྲིམས་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ཚུལ་ཁྲིམས་རིན་པོ་ཆེ་ལ་བརྟེན་ནས་ཡོང་གི་རེད། དེ་ནི་མཐར་ཐུག་འབྲས་བུ་སངས་རྒྱས་ཀྱི་ཆོས་སྐུའི་ངོས་ནས་བཤད་པ་ཡིན་ན། སྟོབས་བཅུ་མི་འཇིགས་རྣམ་བཞི་ལ་སོགས་པ་ད་དེ་འདྲའི་གི་སངས་རྒྱས་ཀྱི་ཡོན་ཏན་དེ་ཐམས་ཅད་ཀྱང་ཚུལ་ཁྲིམས་ལ་བརྟེན་ནས་ཡོང་བ་རེད་བ། དེ་ཡིན་དུས་ད་ང་ལ་ཉེ་བ་གཞན་མེད་པས། བུ་སློབ་རྣམས་ལ་སྨྲ་བ་ཡིན། ད་ཁོ་རང་ལ་ཅིག་གཞན་དག་གི་གཉེན་ཉེ་ཚན་ལ་སོགས་པ་གིས་བཤད་ཡ་མེད། དེ་ངའི་བུ་སློབ་དེ་གས་དེ་ཨ་ནི་ཁོ་རང་གི་གཉེན་དང་ཉེ་ཚན་ལྟ་བུ་རེད། ཤིན་ཏུ་སྙིང་ཉེ་བ་ད་བུ་སློབ་དེ་གས་ཡིན་གསུངས་པ་རེད། ཨ་ནི་སྙིང་གཏམ་ཁ་ཅིག་འདི་ལས་མེད་ཟེར། ད་འཇིག་རྟེན་མགོན་པོ་དགོངས་པ་དེ་ལ་ད་དེ་ཡིན་དུས་ཐམས་ཅད་ཀྱིས་ཨ་ནི་ཕྱག་རྒྱ་ཆེན་པོ་དང་ཚུལ་ཁྲིམས་གནད་གཅིག་ཏུ་བཟུང་རོགས་བྱེད་ཟེར་ཡ་དེ་ད་འཇིག་རྟེན་མགོན་པོ་ཁོང་གི་གདུལ་བྱ་སློབ་མ་རྣམས་ལ་ཡ་དེ་ནི་དཔེ་ཐུགས་བརྩེ་བ་ཆེན་པོས་གདམས་པའི་སྙིང་གཏམ་ཟེར་ནས་འདི་ཡིན། ཁ་ཆེམས་ཟེར་ནས་འདི་ཡིན་ཟེར་ནས་འདི་གསུངས་པ་ཡིན་པ་འདྲ། ཅེས་གསུངས་པས་ཡོན་ཏན་གྱི་ཚོགས་སྒྲུབ་པ་ཡང་གཅིག་གོ། བཞི་པ་གཤིས་སྟོང་པ་ཉིད་དུ་གཅིག་པ་ནི་ཡིན་ཟེར། ད་དོན་ཚན་བཞི་པ་འདི་གཤིས་སྟོང་པ་ཉིད་དུ་གཅིག་པ་ཡིན་གསུང་ཡ་དེ་རེད། དེ་དང་དེའི་རང་བཞིན་དབྱེར་མེད་པ་ཡིན་ཏེ། རྗེ་ཡི་ཞལ་ནས། ད་ཚུལ་ཁྲིམས་ཉིད་ལས་གཞན་པའི་སྟོང་པ་ཉིད། འཇིག་རྟེན་མགོན་པོའི་གསུང་རེ་ང་འདིར་ཤེས། ཞེས་གསུངས་པས། ད་འདི་གསུངས་པའི་མི་འདྲ། སྐྱོབ་པ་རིན་པོ་ཆེ་གསུང་ཡག་ལ། ཚུལ་ཁྲིམས་འདི་ལས་གཞན་པའི་སྟོང་པ་ཉིད། ད་ཅིག་ཕྱག་རྒྱ་ཆེན་པོ་ཟེར་ནའི་འདྲ། སྟོང་པ་ཉིད་ཟེར་ཡག་ཅིག་འཇིག་རྟེན་མགོན་པོའི་གསུང་རེ་ང་འདིར་ཤེས། ད་དེ་འདྲས་ཅིག་འཇིག་རྟེན་མགོན་པོས་གསུངས་ཡོད་མ་རེད། གལ་སྲིད་གསུངས་པ་ཡིན་ན་དེ་ནི་ང་འདིར་ཤེས་ཞེས་གསུངས་པས། དགག་སྒྲུབ་ཀྱི་ཚུལ་ཁྲིམས་ཀྱིས་སྒོ་གསུམ་གྱི་ཉོན་མོངས་པ་རྣམས་བཀག་ནས། ཉོན་མོངས་པ་དང་བྲལ་བ་དེ་ཉིད་ལ་ཕྱག་རྒྱ་ཆེན་པོ་ཞེས་ཀྱང་གྲགས། འཕགས་པ་དགྱེས་པའི་ཚུལ་ཁྲིམས་ཞེས་ཀྱང་བྱ་སྟེ། ཏིང་ངེ་འཛིན་རྒྱལ་པོ་ལས། ཏིང་འཛིན་རྒྱལ་པོ་སྟོང་པ་འདི་བསྒོམས་པས། ཚུལ་ཁྲིམས་དག་པའི་མགོ་ལ་དེ་འདུག་སྟེ། ཆོས་རྣམས་རང་བཞིན་སྟོང་པར་མཉམ་བཞག་ནས། བྱིས་པ་མི་རིག་རྩོམ་པས་མི་ཤེས་སོ། ཞེས་གསུངས་པས། ད་ཏིང་འཛིན་རྒྱལ་པོའི་མདོ་ལུང་གི་དགོངས་པ་བྱས་པ་ཡིན་ནའི། དེ་ནི་དཔེར་ན་ཏིང་འཛིན་རྒྱལ་པོ་ད་ཅིག་གསུང་ཡ་དེ་ཨེ་ནི་ཚུལ་ཁྲིམས་རྣམ་པར་དག་པ་ཅིག་ད་འདི་སྤྱིར་བཏང་གི་དེ་གསུང་གི་ཡོད་ས་རེད་བ། དཔེར་ན་ང་རང་ཚོ་གཞི་ཚུལ་ཁྲིམས་ལ་བརྟེན་ནས་དེ་ནི་བསམ་གཏན་ཡོང་གི་ཡོད་རེད། བསམ་གཏན་ལ་བརྟེན་ནས་དེའི་སྟེང་དུ་དེ་ནི་ཤེས་རབ། དེ་འདྲ་ཡིན་དུས་ད་དེ་འདྲ་ཅིག་གི་ད་འབྲེལ་བ་ཅིག་ཆོས་རྣམས་རང་བཞིན་སྟོང་པར་མཉམ་བཞག་ནས། བྱིས་པ་མི་རིག་རྩོམ་པས་མི་ཤེས་སོ། ད་བྱིས་པ་ཨེ་ནི་གནས་ཚུལ་དེ་མ་མཐོང་པ་དེ་གས་དེ་དེ་ལ་མ་རྩོམ་པ་དེ་གས་ཀྱིས་དེ་གནས་ལུགས་དེ་ཤེས་ཀྱི་མ་རེད་གསུང་གི་ཡོད་ས་རེད། རྩོམ་པས་མི་ཤེས་སོ་ཞེས་གསུངས་པས། ཚུལ་ཁྲིམས་དེ་ཉོན་མོངས་པའི་སྤྲོས་པ་དང་བྲལ་བ་ཡིན་པས། ད་ཚུལ་ཁྲིམས་ཁོ་རང་ཉོན་མོངས་པའི་སྤྲོས་པ་དང་བྲལ་བ་དེ་ལ་ཆོས་སྐུ་ཟེར་གྱི་རེད། ཉོན་མོངས་པས་སྟོང་པ་ལ་སྟོང་པ་ཉིད་ཟེར། ཉོན་མོངས་པའི་ཚོགས་དག་པས་རང་བཞིན་རྣམ་པར་དག་པ་ཡིན་པར་གསུང་རབ་རྣམས་སུ་གསུངས། མདོར་བསྡུ་ན་ཟེར། ད་དོན་ཚན་ཚུལ་མདོར་བསྡུས་ནས་བཤད་ན། ཚུལ་ཁྲིམས་ཉོན་མོངས་པའི་ཚོགས་ཀྱིས་དབེན་ལ། ཚུལ་ཁྲིམས་དེ་ཉོན་མོངས་པའི་ཚོགས་ཀྱིས་དབེན་པ་རེད། ཚུལ་ཁྲིམས། དཔེར་ན་ཕྱག་རྒྱ་ཆེན་པོ་ཡང་ཉོན་མོངས་པའི་ཚོགས་ཀྱིས་དབེན་པས། དེ་དང་དེའི་རང་བཞིན་དབྱེར་མེད་པ་ཡང་གཅིག་གོ། དེ་ལྟར་འགྲོ་བའི་མགོན་པོ་དཔལ་ལྡན་འབྲི་གུང་པ་ཆེན་པོ་ཆོས་འདི་ལྟ་བུ་ཐུགས་སུ་ཆུད་པས། ཁ་བ་ཅན་གྱི་བོད་ཡུལ་འདིའི་བསྟན་པའི་སྒོར་ཞུགས་ཐམས་ཅད་ལས། མགོ་གང་གིས་མི་ཚད་ལུས་གང་གིས་ཀྱང་ཁྱད་དུ་འཕགས་པ་ཡིན་གསུངས་པས། ད་འདི་འཇིག་རྟེན་མགོན་པོ་ད་ཕྱག་ཆེན་ཚུལ་ཁྲིམས་གནད་ཀྱི་ཁྱད་ཆོས་ཡིན་གསུངས་པ་དེ་སྐབས་དེ་དུས་ཀྱི་ངོས་ནས་བཤད་པ་ཡིན་ན། དེ་ནི་བས་ད་དེ་འདྲའི་གི་ཅིག་ ག་རེ་ཞུ་རེད་ད། རབ་ཏུ་བྱུང་བ་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ནི་སྤྱིར་གྱི་སྐབས་དེའི་ཨེ་ནི་ཅིག་འདུལ་འཛིན་གྱི་སྡེ་དེ་འདྲའི་གི་ནང་ནས་བཤད་པ་ཡིན་ན་དེ་ནི་ཁྱད་པར་དུ་འཕགས་པ་ཅིག་ཡོད། མགོ་གང་གི་ལས་ལྷག་པའི་ལུས་གང་གིས་ཁྱད་དུ་འཕགས་པ་ཡིན་གསུངས་པ་ཡིན་པ་རེད། ཕ་སེང་གེའི་རྗེས་སུ་འབྲངས་པ། བུ་སེང་གེའི་རིགས་དང་ལྡན་པས། སེང་སྐད་འདོན་དགོས་པའི་དྲེའུ་ཡི་སྐད་བཞིན། དང་པོ་རྟའི་སྐད་ཅིག་བྱེད། བར་དུ་བོང་སྐད་ཅིག་འདོན། མཐར་དེ་གཉིས་གང་ཡང་མིན་པ། དྲེའུ་རང་གི་སྐད་ཅིག་འོང་བ་བཞིན་དུ། དང་པོ་ཕྱག་རྒྱ་ཆེན་པོ་དང་ཚུལ་ཁྲིམས་གཅིག་པ་ཡིན་ཟེར་སེང་སྐད་འདོན། བར་དུ་གཅིག་ཚུལ་གྱི་བཤད་པ་བྱས་པས་མི་གཅིག་པ་བོད་རྒན་སྤྱིའི་བཤད་པའི་བ་སྐད་དེ་བྱུང་། མཐར་བཤད་པའི་མཇུག་ལ་དེ་གཉིས་གང་ཡང་མིན་པ་བ་མིན་གླང་མིན་རྟ་མིན་བོང་མིན། ཕོ་མིན་མོ་མིན་གྱི་སྐད། མ་ནིང་གི་སྐད། མ་ནིང་དྲེའུ་ཡི་སྐད་ལྟ་བུ་དེ། ངེད་ཅག་རྗེས་འབྲང་གི་སྲས་རྣམས་ཀྱིས་མི་འདོན་ཏེ། སེང་གེའི་མཚན་ཉིད་ཀྱང་ཤེས་དགོས་པ་ཡིན་ནོ་ཟེར། ད་ཕ་སེང་གེ་འདྲ་བ་ལ་དེ་ནི་བུ་སེང་གེ་འདྲ་བ་ཅིག་དགོས་ཀྱི་རེད། གལ་སྲིད་དེ་འདྲ་མེད་ན་དེ་ནི་དཔེར་ན་དྲེའུ་ལྟ་བུ་ཅིག་ཆགས་པ་ཡིན་ན། དྲེའུ་ཟེར་མཁན་དེ་ད་དཔེར་ན། ད་མ་ནིང་འདྲ་བོ་ཞིག་བརྩི་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ནི་ཐོག་མར་ཨེ་ནི་རྟ་དང་བོང་། རྟ་བོང་འདྲེས་པའི་དྲེའུ་དེ་ཨེ་ནི་གཞུག་གུ་དེ་ད་སྐད་དང་པོ་དེ་ཅིག་སེང་གེ་འདྲ་ཅིག་འདོན་ག་བྱས། དེ་ནས་གང་འཚམ་ཅིག་ནས་དེ་ནི་ཨེ་ནི་ད་ག་རེ་ཟེར་བ་རེད། གཞན་གྱི་སྐད་དེ་འདྲ་འདོན་ནས་ད་དེ་འདྲ་ཅིག་ཡོང་གི་རེད་གསུང་གི་ཡོད་ས་རེད། སེང་གེའི་མཚན་ཉིད་ཀྱང་ཤེས་དགོས་པ་ཡིན་ནོ། ལམ་སྣ་ཟིན་པའི་མགོ། ད་སེང་གེའི་མཚན་ཉིད་འདི་ག་རེ་ཟེར་ན། ལམ་སྣ་ཟིན་པའི་མགོ། རིན་ཆེན་བསླབ་པ་གསུམ་གྱི་གཡུ་རལ། འོ་ད་འདི་སེང་གེ་ལ་ཡང་འགྲེལ་བཤད་སྐྱོན་དུས། དེ་ནི་ལམ་གྱི་སྣ་ཟིན་པ་དེ་སེང་གེའི་མགོ་ཡིན་རེད། དེ་ལ་ཡང་དེ་ནི་བསླབ་པ་གསུམ་གྱི་དེ་ནི་གཡུ་རལ་དེ་རྒྱས་བསྡད་པ། དེ་ནི་མོས་གུས་ཀྱི་རུས་པ་ཡོད་པ། ཉམས་མྱོང་གི་ཤ་རྣག་ཡོད་པ། ཀུན་ད་དང་བྱང་ཆུབ་སེམས་ཀྱི་ཁྲག་ཚུལ་ཁྲིམས་རིན་པོ་ཆེའི་པགས་པ། རྒྱུ་འབྲས་མཐོང་བའི་མིག་མི་སྙན་པ་བཟོད་པའི་རྣ་བ། དྲན་དང་ཤེས་བཞིན་གྱི་སྣ་བུག་ད་འཁོར་བར་ཅན་དང་སྙན་པར་སྨྲ་བ་ལ་སོགས་པ་དེ་ཚོ་རེད་བ། དུ་བ་བཞིའི་རྐང་ལག་ཚད་མེད་བཞིའི་སྡེར་མོ། བདུད་བཞི་ཟིལ་གྱིས་ཟིལ་གནོན་གྱི་མཆེ་བ། རང་སེམས་གཡོ་མེད་ཀྱི་སྤུ་མདོག་འཇིག་རྟེན་ལ་མ་ཆགས་པའི་མཇུག་མ། བླ་མའི་གསུང་སྒྲོས་ཚད་དུ་གྱུར་པའི་ལྕེ། བྱང་ཆུབ་སེམས་ཀྱི་ཡང་རྩལ། ཏིང་ངེ་འཛིན་ཟབ་མོ་ཕུག་ན་གནས་པ། སྟོང་ཉིད་རྒྱུ་འབྲས་ཀྱི་སེང་གེ་འདོན་པ་ཞིག་ཡོད་ན། སྒོམ་ཆེན་སེང་གེ་འདྲ་བ་ལགས། དེ་ལྟར་ཡང་། ཕ་གཅིག་ཆོས་རྗེ་རིན་ཆེན་ཡི། ཞག་ཉལ་རྗེས་སུ་མི་འབྲང་ཚེ། ཕ་སྐད་སྟོང་ཉིད་རྒྱུ་འབྲས་ཡི། སེང་གེ་ཨ་སྐད་མི་འདོན་ཚེ། སྟོང་ཉིད་རྒྱུ་འབྲས་ཀྱི་སེང་གེ་དང་། སད་ཁྱེར་སྤྲིན་ཆེན་གྱི། སད་ཁྱེར་སྤྲིན་ཆེན་གྱི་ནང་པ་བཞིན། སད་ཁྱེར་སྤྲིན་ཆེན་གྱི་ནང་པ་བཞིན་ཟེར། སད་ཐང་པ། ད་ནང་པ་ལ་གཡའ་དག་པ་དེ་གསུངས་མེད་རེད། སད་ཁྱེར་སྤྲིན་ཆེན་གྱི་ནང་པ་བཞིན། སྐྱེ་མེད་ཀྱི་བ་སྐད་མི་འདོན་ནོ་ཞེས་གསུངས་པས། ཞེས་གསུངས་པས་རྗེ་རིན་ཆེན་གྱི་སྲས་རྣམས་ལ། སྟོང་ཉིད་རྒྱུ་འབྲས་ཀྱི་སེང་གེ་མིན་ན། སེང་གེའི་རིགས་དང་འགལ་བ་ལགས། དེ་ལྟ་བུའི་དོན་འཁྲུལ་མེད་པར་འདུག་ན་ཤེས། མི་འཁྲུལ་བའང་འདུག་ན། ཕོ་ཚོད་མེད་པའི་མདའ་རྒྱང་དུ་འགྲོ་བས་དང་པོ་ནས་བཤད་པ་མི་བྱ། ལར་དགོངས་པ་གཅིག་པ་འདི་ཐམས་ཅད་ཀྱང་འདི་ལྟར་ཡིན་པས་ཤེས་ངེས་པར་འདུག་ན་ཤེས། མི་ཤེས་པ་འཇོག་པ་རང་ཟབ་པ་ཡིན་གསུངས་སོ། ད་འདི་དཔེ་མན་ངག་གི་གནད་ཟབ་པོ་ཡིན་པ་རེད་གསུངས་པ་རེད། དེ་ཡིན་དུས་ད་ང་ཚོ་སྤྱི་བཏང་གི་དགོངས་པ་རྒྱ་མཚོ་ཆེ་ལྟར་ཡངས་པ་འདི་གསུངས། ཤེས་རབ་འབྱུང་གནས་ཁོ་རང་གིས་དེ་ནི་དགོངས་པ་རྒྱ་མཚོ་ཆེ་ལྟར་ཡངས་པ་ལས་སྐྲ་རྩེ་ཆུ་ཐིགས་ཙམ་ཞིག་སྨྲས་པ་འདི་གསུངས་འདུག་བ། དེ་ཡིན་དུས་ད་འཇིག་རྟེན་མགོན་པོའི་དགོངས་པ་འདི་ཤིན་ཏུ་ནས་རྒྱ་ཆེ་བ་གཏིང་ཟབ་པ་དེ་འདྲ་ཡིན་དུས། དེ་ནི་ད་ཅིག་ང་རང་ཚོ་རང་གི་བློ་རྟོག་བཟོ་བྱས་ནས་དེ་ནི་འགྲེལ་བཤད་གང་བྱུང་མང་བྱུང་བརྒྱབ་པ་ཡིན་ན་དེ་ནི་འགྲིག་གི་མེད་པ་རེད་གསུང་གི་ཡིན་པ་རེད། དེ་ཡིན་དུས་ད་དེ་ཡིན་དུས་ད་འདི་སྤྱི་བཏང་གི་ཕྱག་ཆེན་ཚུལ་ཁྲིམས་གནད་ཀྱི་ཁྱད་ཆོས་ཡིན་གསུང་ཡག་འདི་ད་འཇིག་རྟེན་མགོན་པོའི་དགོངས་པའི་གནད་ཟབ་མོ་ཅིག་ཡིན་པ། སྐབས་དེ་ད་དེ་འདྲ་ཞིག་གསུང་གི་འདུག་བ། ད་འདི་ད་ཅིག་སྤྱི་བཏང་གི་འཇིག་རྟེན་མགོན་པོ་ད་འཁོར་འབུམ་ཕྲག་བྱེ་བའི་ཚོགས་པ་བསྐྱངས། ཨ་ནི་དེ་འདྲས་ཅིག་གནང་བའི་སྐབས་ལ་ཡིན་ན་ཡང་དེ་ནི་དངོས་གནས་ཀྱི་ཅིག་འདི་འདྲས་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་ལ་གཅེས་སྤྲས་སུ་གནང་བའི་ཚུལ་དེ་ད་སྐྱོབ་པའི་རྣམ་ཐར་དེ་ཚོ་ནང་ལ་དཔེ་མང་པོ་མཐོང་གི་འདུག་བ། དེ་འདྲས་ཡིན་དུས་ད་གནད་ཟབ་པོ་ཡིན་པ་འདྲ། ད་རྡོ་རྗེ་གསུང་14་པ་དེ་ཡིན། ཕྱག་རྒྱ་ཆེན་པོ་ཡོན་ཏན་ཐམས་ཅད་ཀྱི་བདག་ཉིད་ཡིན་བྱ་བ་འདི་ཞུ། དེ་ལ་སྐྱེ་མེད་ཕྱག་རྒྱ་ཆེན་པོ་ནང་པ་སྟོང་པ་དང་འདྲ་སྟེ། དགེ་མི་དགེ་གང་དུ་ཡང་བཞག་ཏུ་མེད་པས། རྒྱུ་དང་འབྲས་བུ། སྐྱོན་སྤོང་བ་དང་ཡོན་ཏན་སྒྲུབ་པ་གང་ཡང་མེད་པའི་སྟོང་པ་ཆེན་པོ་ཞིག་ཡིན་ཟེར། ད་དེ་ཡིན་དུས་ཕྱག་ཆེན་ཡོན་ཏན་ཀུན་གྱི་བདག་ཉིད་ཡིན་གསུང་ཡ་དེ་ཡིན་པ་འདྲ། ད་འདི་ལ་ཡང་ཁ་ཅིག་གིས་བཞི་པ་ལ་དེ་ནི་ཕྱག་རྒྱ་ཆེན་པོ་ཟེར་མཁན་འདི་ད་དགེ་སྡིག་གང་ཡང་བཞག་ཏུ་མེད་པ་ཅིག་རེད། དེ་ལ་ཡང་ཅིག་ཕྱག་རྒྱ་ཆེན་པོ་ཁོ་རང་གི་ངོས་ན་དེ་ནི་ཡོན་ཏན་སྒྲུབ་ཡ་ཡང་ཡོད་མ་རེད་ལ། སྡིག་པ་སྤང་ཡ་ཡང་གང་ཡོད་མ་རེད། དེ་འདྲ་ཡིན་དུས་སྐྱོན་སྤོང་ཡོན་ཏན་སྒྲུབ་ཡ་གང་ཡང་མེད་པའི་སྟོང་པ་ཆེན་པོ་ཅིག་སྟོང་པར་ཅིག་གི་ད་དེ་འདྲ་ཅིག་རེད་ཟེར་ནས་དེ་འདྲའི་གི་བཞེད་ཚུལ་ཁ་ཅིག་ཡོད་རེད། ད་དེ་གསུང་གི་ཡོད་རེད། ད་འདིར་ཞལ་སྔ་ནས་འཇིག་རྟེན་མགོན་པོའི་དགོངས་པ་ལ་དེ་འདྲ་མ་རེད། ཕྱག་ཆེན་ཡོན་ཏན་ཀུན་གྱི་གཞི་མ་ཡིན། ད་བདག་ཉིད་ཡིན་ཟེར་ད་རེད་བ། ཕྱག་རྒྱ་ཆེན་པོ་དེའི་གཞི་ལམ་འབྲས་བུ་ཐམས་ཅད་དུ་ཡོན་ཏན་གྱི་བདག་ཉིད་དུ་ཞུགས་པ་ཡིན་ཏེ། ད་ཕྱག་རྒྱ་ཆེན་པོ་དེ་གཞི་ཡི་གནས་སྐབས་ཡིན་ནའི་འདྲ། ལམ་གྱི་གནས་སྐབས་ལ་ཡིན་ན་ཡང་འབྲས་བུའི་གནས་སྐབས་ཐམས་ཅད་དུ་ཡོན་ཏན་གྱི་བདག་ཉིད་དུ་ཞུགས་ཡོད་རེད། ད་གཞི་ཡི་གནས་སྐབས་ལ་ཡོན་ཏན་གྱི་བདག་ཉིད་དུ་ཞུགས་པའི་ཚུལ་དེ་ག་འདྲ་ཅིག་རེད་ཟེར་ན། གཞི་ཡི་དུས་སུ་ཁམས་རང་བཞིན་གྱིས་རྣམ་པར་དག་པས། དེའི་མཐུས་ཁམས་རང་བཞིན་གྱིས་རྣམ་པར་དག་པ་དེའི་མཐུས། ཐ་ན་སེམས་ཅན་དམྱལ་བའི་གནས་སུ་རླུང་སེར་བུ་བསིལ་བར་ལྡང་བ་ལ་སོགས་པ་ནས། གླིང་བར་མུན་པའི་གནས་སུ་ལག་པ་བརྐྱང་བསྐུམ་མཐོང་བ་ཡན་ཆད། འཁོར་བའི་སྡུག་བསྔལ་ལ་སྐྱོ་བ་སྐྱེ་བ། མྱ་ངན་ལས་འདས་པ་ལ་འདོད་འདུན་སྨོས་པ་དོན་དུ་གཉེར་བ་ལ་སོགས་པ་དཀར་ནག་གི་དགེ་བའི་བསམ་པ་ཅི་འབྱུང་བ་ཁོ་བོ་གཡོ་ཡིན་ཏེ། ཁོ་བོ་གཡོ་ཡིན་ཏེ་ཟེར། ད་དཔེར་ན་ཁམས་རང་བཞིན་གྱིས་རྣམ་པར་དག་པ་དེའི་ད་མཐུ་ལ་བརྟེན་ནས་བྱུང་བ་རེད་གསུངས་པ་ཡིན་པར་ཁོ་བོ་གཡོ་ཡིན་ཏེ། རྒྱུད་བླ་མ་ལས། གལ་ཏེ་སངས་རྒྱས་ཁམས་མེད་ན། སྡུག་ལའང་སྐྱོ་བར་མི་འགྱུར་ཞིང་། མྱ་ངན་འདས་ལ་འདུན་པ་དང་། དོན་གཉེར་སྨོན་པའང་མེད་པར་འགྱུར་རོ་ཟེར། ད་གཞི་སེམས་ཅན་གྱི་གནས་སྐབས་ལ་ཡིན་ན་ཡང་ད་སྤྱིར་གྱི་ད་བདེ་བ་འདོད་འདོད་དང་སྡུག་བསྔལ་སྤང་འདོད་ཀྱི་བསམ་པ་སྐྱེ་ཡ་དེ་ཡང་དེ་ནི་ཁམས་ཀྱི་བྱེད་ལས་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། དེ་ཡིན་དུས་ད་ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་གཞི་ཡི་གནས་སྐབས་ཀྱི་ཕྱག་རྒྱ་ཆེན་པོ་རེད་གསུང་གི་ཡོད་པ་འདྲ། ཞེས་གསུངས་པས་གཞིའི་དུས་སུ་ཡང་ཡོན་ཏན་གྱི་བདག་ཉིད་ཡིན། འོ་ད་དེ་འདྲས་ཀྱི་གཞི་ཡི་གནས་སྐབས་ལས་དེ་འདྲས་ཀྱི་བླང་དོར་གྱི་གནས་ཅིག་ཤེས་ཡ་དང་། དེ་འདྲས་ཀྱི་འདུན་པ་ཡོད་པ་དེ་འདྲས་དེ་ནི་གཞི་ཡི་ཡོན་ཏན་རེད་བ། གཞི་དེ་ཉིད་ལ་བླ་མས་ངོ་སྤྲད་པ་དེ། གོམས་པར་བྱེད་པ་ལམ་ཟེར་ཟེར་བ། ད་དེ་ལྟ་བུའི་སེམས་ཀྱི་གནས་ལུགས་ཟེར་ནའི་འདྲ། ད་གཞི་བདེ་བར་གཤེགས་པའི་སྙིང་པོ། ད་སངས་རྒྱས་ཀྱི་ད་སྙིང་པོ་དེ་བླ་མས་ངོ་སྤྲད་པ་དེ་གོམས་པར་བྱེད་པ་ལ་ལམ་ཟེར་ཟེར། ད་དཔེར་ན་ཐོག་མར་ང་རང་ཚོ་སེམས་ཅན་ཐམས་ཅད་ལ་གཞི་བདེ་བར་གཤེགས་པའི་སྙིང་པོ་ཡོད་པ་བྱས། དེ་འདྲ་ལ་བརྟེན་ནས་བླ་མས་ངོ་སྤྲད་ནས་དེ་ནི་ཅིག་ཁམས་ཀྱི་དྲི་མ་དེ་གའི་སྦྱོང་བྱེད་ཀྱི་ཐབས། ཅིག་འབད་རྩོལ་མང་པོ་བྱས་ནས་ད་ཐབས་དེ་ཅིག་རེད་བ། དེ་ཡིན་པ་ལ་གོམས་པར་བྱེད་པ་ལ་ལམ་ཟེར། ལམ་དེ་ཡང་ཡོན་ཏན་ཐམས་ཅད་ཀྱི་བདག་ཉིད་དུ་གནས་པ་ཡིན་ཏེ། ཕྱག་རྒྱ་ཆེན་པོ་ཁམས་རང་བཞིན་གྱིས་རྣམ་པར་དག་པ་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་། སྤྲོས་པ་ཐམས་ཅད་ཀྱི་མཐའ་དང་བྲལ་བ་དང་། འོད་གསལ་དོན་དམ་པའི་བདེན་པ་རྣམས་དོན་གཅིག་ཟེར། ད་འདི་ཡིན་དུས། ཁམས་རང་བཞིན་གྱིས་རྣམ་པར་དག་པ་ཟེར་མཁན་དེ་ཡིན་ནའི་འདྲ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བྱས་ནས་མིང་བཏགས་ནའི་འདྲ། ཨ་ནི་མཐའ་བྲལ་ཟེར་བྱས་ནས་གསུང་གི་ཡོད་ནའི་འདྲ། འོད་གསལ་དོན་དམ་པའི་བདེན་པ་ཟེར་མཁན་དེ་གའི་ཐམས་ཅད་ད་དོན་གཅིག་མིང་གི་རྣམ་གྲངས་འདྲ་བོ་རེད་གསུང་གི་ཡོད་ས་རེད། ཨཱརྱ་དེ་བའི་སྤྱོད་བསྡུས་སྒྲོན་མ་ལས། ཚིག་གི་སྤྲོས་པ་གཅོད་པ་ལ་མིང་གི་རྣམ་གྲངས་སུ་གསུངས་པས། ད་ཚིག་གི་སྤྲོས་པ་གཅོད་པ་ལ་ད་དེ་འདྲའི་མིང་གི་རྣམ་གྲངས་མང་པོ་ཅིག་གསུངས་པ་རེད། དགེ་བའི་རྩ་བ་གང་བྱས་ཀྱང་དེའི་མཐུས་དཔག་ཏུ་མེད་པར་འགྱུར་ཏེ། ད་ཡིན་དུས་དཔེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྟ་བུ་ལ་བརྟེན་ནས་ད་དེ་འདྲའི་གི་མཐུ་དང་ནུས་པ་ལ་བརྟེན་ནས་ང་ཚོ་དགེ་རྩ་ག་རེ་བྱས་ནས་དགེ་བ་དེ་དཔག་ཏུ་མེད་པར་འགྱུར་ཡ་ཡོད་རེད་གསུངས། རྒྱལ་བའི་ཡུམ་ལས། མེ་ཏོག་གཅིག་གམ་གདུགས་གཅིག་གིས། ད་མེ་ཏོག་གཅིག་ཕུལ་གྱི་ཡོད་ནའི་འདྲ། གདུགས་གཅིག་ཕུལ་གྱི་ཡོད་ནའི་འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ་པར་འདོད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ་ཟེར། ད་དགེ་རྩ་དགེ་བ་དེ་སྟོབས་ཆེན་པོ་ཆགས་ཡག་དང་དགེ་བ་དེ་གོང་འཕེལ་བཏང་ཡག་ལ་སོགས་པ་དེ་གས་ལ་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཤེར་ཕྱིན་ལ་བསླབ་པར་བྱའོ་གསུངས་པ་རེད་ཟེར། ཞེས་པས། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་པའི་ཚུལ་དང་དེ་བཞིན་དུ། དེ་ཡིས་ཁྱད་པར་དུ་བྱས་པའི་སྦྱིན་པ་ཆུང་ངུར་བྱིན་ཡང་། ཚུལ་ཁྲིམས་ཆུང་ངུར་བསྲུངས་ཀྱང་། ཞེས་ཕ་རོལ་ཏུ་ཕྱིན་པ་ལྔ་ཆར་དེའི་དུས་རྒྱ་ཆེན་པོ་འཕེལ་བར་གསུངས་ཏེ་ཟེར། ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ལ་སོགས་པ་ད་དེ་འདྲའི་གི་ཕར་ཕྱིན་གཞན་དག་དེ་གས་ཀྱང་དེ་ནི་གོང་ནས་གོང་དུ་འཕེལ་བར་བྱེད་པ་དེ་དེ་ནི་ཤེར་ཕྱིན་ལ་རག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་རག་ལས་པ་རེད་བ་ཟེར། སྡུད་པ་ལས། ཕ་རོལ་ཕྱིན་ལྔ་བྱང་ཆུབ་ཡོན་ཏན་ཇི་སྙེད་པ། དེ་དག་ཀུན་ཀྱང་ཤེས་རབ་ཕ་རོལ་ཕྱིན་ལས་སྐྱེས་ཟེར། ད་འོ་ཕ་རོལ་ཕྱིན་པའི་ཡོན་ཏན་ཐམས་ཅད་ཐོབ་ཡ་དེ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་ཡོང་གི་རེད་ཟེར་ནས་གསུངས་འདུག་ཨང་ཟེར། ཞེས་པ་དང་། འདུས་པ་རིན་པོ་ཆེ་ཏོག་ལས། སྐྱེ་དང་འཇིག་འཁྲུལ་ཆོས་འདི་ཐམས་ཅད་ལས། ནང་པ་འདྲ་བ་གང་རྣམས་སྒོམ་བྱེད་པ། དེ་དག་འཆི་མེད་འཆི་མེད། རྒས་ནས་ན་བའང་མེད། རྒས་ནས་ན་བའང་མེད། ངན་འགྲོ་མེད་ཅིང་མི་སྡུག་ཕྲད་པའང་མེད་ཅེས་གསུངས་པས། ལམ་ལ་ཡང་ཡོན་ཏན་ཐམས་ཅད་ཀྱི་བདག་ཉིད་དུ་གནས་སོ་ཟེར། ད་འདི་ལམ་གྱི་གནས་ལ་ཡང་ལམ་གྱི་སྐབས་ལ་བཤད་པ་ཡིན་ན་ཡང་ཕྱག་རྒྱ་ཆེན་པོ་ཡོན་ཏན་ཐམས་ཅད་ཀྱི་བདག་ཉིད་དུ་གནས་ཡོད་རེད། འབྲས་བུའི་དུས་སུ་ཡང་ཡོན་ཏན་ཐམས་ཅད་ཀྱི་བདག་ཉིད་དུ་གནས་ཏེ་ཟེར། ད་འབྲས་བུའི་སྐབས་ལ་ཡོན་ཏན་གྱི་བདག་ཉིད་གནས་པ་དེ་ཕྱག་རྒྱ་ཆེན་པོ་མཐར་ཐུག་པ། ད་ཕྱག་རྒྱ་ཆེན་པོ་མཐར་ཐུག་དེ་ག་རེ་རེད། འབྲས་བུའི་སྐབས་ལ་ག་རེ་རེད་ཟེར་ན་ཆོས་སྐུ་རེད། དེ་ནི་ཆོས་སྐུ་དེ་ལ་བརྟེན་ནས་ཆོས་སྐུའི་ཡོན་ཏན་དང་མཛད་པ་དང་བཅས་པ། སྐུ་གསུམ་དུ་མི་ཟད་པ་རྒྱན་གྱི་འཁོར་ལོ་ལྷུན་གྱིས་གྲུབ་པ། སྐུ་མི་ཟད་པ་རྒྱན་གྱི་འཁོར་ལོ། གསུང་མི་ཟད་པ་རྒྱན་གྱི་འཁོར་ལོ། ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ། ད་ཁ་སང་གོང་དུ་གསུངས་པ་དེ་གཅིག་པ་རེད་འདུག་བ། རྒྱུན་མི་འཆད་པར་འབྱུང་སྟེ། འདུས་པ་རིན་པོ་ཆེའི་ཏོག་ལས། བདག་པོ་མེད་ཅིང་བྱེད་པ་མེད་གྱུར་པ། ཆོས་འདི་ཐམས་ཅད་སྟོང་པར་བསྒོམས་ནས་སུ། རྨོངས་པ་སྤངས་ནས་བླ་ན་མེད་པ་ཡི། བྱང་ཆུབ་ནམ་མཁའི་རང་བཞིན་རིག་པར་འགྱུར། ཅེས་གསུངས་པས། འབྲས་བུ་ལ་ཡང་ཡོན་ཏན་ཐམས་ཅད་ཀྱི་བདག་ཉིད་དུ་གནས་སོ། མདོར་ན་གཞི་ལམ་འབྲས་བུ་ཐམས་ཅད་དུ་སྐྱོན་ཟེར་རྒྱུ་མེད། ཡོན་ཏན་བཞག་རྒྱུ་མེད་པར་གདོད་མ་ནས་ཡོན་ཏན་ཐམས་ཅད་ཀྱི་བདག་ཉིད་དུ་གནས་ཏེ། རྒྱུད་བླ་མ་ལས། འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་བལྟ། ཡང་དག་མཐོང་ནས་རྣམ་པར་གྲོལ། ཅེས་པས་དེས་ན་རང་བཞིན་གྱིས་རྣམ་དག་གཞི་དུས་ལ་ཡོད་པ་དེ་ལམ་གྱི་དུས་སུ་སྦྱངས་པས། འབྲས་བུ་ཡང་དེ་ཉིད་ཀྱི་མཐར་གནས་ལུགས་མཐར་ཐུག་པ་མངོན་དུ་གྱུར་ཅིང་། མཐོང་བས་རྣམ་པར་གྲོལ་བར་གསུངས། མདོར་ན་ཁམས་གསུམ་གྱི་བདེ་སྐྱིད་དང་འཕགས་པའི་གང་ཟག་བཞིའི་ཡོན་ཏན་ཐམས་ཅད། འཁོར་འདས་ཀྱི་བདེ་ལེགས་མ་ལུས་པ་ཐམས་ཅད་ཕྱག་རྒྱ་ཆེན་པོ་ཉི་མའི་དཀྱིལ་འཁོར་ལྟ་བུ་དེ་ལ། སྒྲིབ་པ་གསུམ་གྱི་སྤྲིན་ཚོགས་འཐུག་སྲབ་ཀྱི་རིམ་པ་ལྟར་ཕྱག་རྒྱ་ཆེན་པོའི་འོད་གསལ་ཡོན་ཏན་དེ་དག་དང་གསལ་མི་གསལ་དང་ཆེ་ཆུང་གི་རིམ་པ་དེ་ཁོ་ན་བཞིན་དུ་འབྱུང་སྟེ། ད་མདོར་ན་ཁམས་གསུམ་གྱི་བདེ་སྐྱིད་དང་འཕགས་པའི་གང་ཟག་བཞིའི་ཡོན་ཏན། ད་འདི་གས་ཐམས་ཅད་དཔེར་ན། འཕགས་པའི་གང་ཟག་བཞི་གསུང་དུས་ཙ་ནས་དེ་ནི་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་དེ་ནི་སངས་རྒྱས་འཕགས་པ་ད་དེ་འདྲ་མིན་འགྲོ་དེ་འདྲའི་གི་དེ་ནི་ཡོན་ཏན་ཐམས་ཅད་དང་། ད་འཁོར་བ་དང་མྱ་ངན་ལས་འདས་པའི་བདེ་ལེགས་ཐམས་ཅད་དེ་ནི་དཔེར་ན་ཕྱག་རྒྱ་ཆེན་པོ་ཉི་མའི་དཀྱིལ་འཁོར་ལྟ་བུ་དེ། ཉི་མའི་དཀྱིལ་འཁོར་ལྟ་བུ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ད་འདི་ཡིན་ན་ཡང་དེ་ནི་དཔེར་ན་ཕྱག་རྒྱ་ཆེན་པོ་ཉི་མའི་དཀྱིལ་འཁོར་ལྟ་བུ་དེ། དེ་ནི་སྒྲིབ་པ་གསུམ་གྱི་སྤྲིན་ཚོགས་ཀྱི་ད་ཅིག་སྒྲིབ་པའི་སྒྲིབ་སྟངས་ཀྱི་ཐོག་ནས་དེ་ནི་ཁ་ཤས་མཐུག་པོ་སྒྲིབ་བསྡད་པ། ཁ་ཤས་དེ་ནི་སྲབ་པོ་ཡིན་པ། དེ་འདྲ་ཡིན་དུས་ཕྱག་རྒྱ་ཆེན་པོའི་འོད་གསལ་དེ་དེ་ནི་ཅིག་མངོན་གསལ་དོད་དང་མ་དོད་དང་དེ་ནི་གསལ་མ་གསལ་གྱི་ཁྱད་པར་ཅིག་མ་གཏོགས་པས་དེ་ནི་དེ་གས་དེ་ཐམས་ཅད་ལ་ཡང་དེ་ཕྱག་རྒྱ་ཆེན་པོའི་འོད་གསལ་གྱིས་མ་ཁྱབ་པ་མེད་པ་རེད་གསུང་གི་ཡོད་པ་རེད། སྡུད་པ་ལས། འདུས་བྱས་དེ་དང་འདུས་མ་བྱས་དེ་གང་ཡིན་པ། བདེ་བ་དེ་ཀུན་འདི་ལས་བྱུང་བར་རིག་པར་བྱ། ཞེས་པས། དེ་ཉིད་ལས་ཟེར་ད། ད་འདུས་བྱས་དེ་དང་འདུས་མ་བྱས་དེ་གང་ཡིན་པ་ཟེར་དུས། ད་འདུས་བྱས་ཀྱི་བདེ་བ་ཟེར་མཁན་དེ་ང་ཚོ་གནས་སྐབས་མངོན་མཐོའི་བདེ་བ་ལྟ་བུ་ཡིན་ནའི་འདྲ། ད་དེ་འདྲ་ཡིན་གྱི་རེད་བ། འདུས་བྱས་དེ་དང་འདུས་མ་བྱས་པའི་བདེ་བ་ཟེར་མཁན་དེ་ད་ཅིག་འཕགས་པ་རྣམས་ཀྱི་རྟོགས་རིགས་སུ་ཞུགས་པའི་ད་དེ་འདྲས་ཀྱི་ཅིག་འགོག་བདེན་གྱི་བདེ་བ་ལ་སོགས་པ་དེ་འདྲས་ལ་ངོས་འཛིན་ན་འགྲིག་མེད་འགྲོ། འདུས་མ་བྱས་དེ་གང་ཡིན་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་མཐར་ཐུག་སངས་རྒྱས་ཀྱི་ད་ཅིག་ཐུགས་རྒྱུད་ལ་ཡོད་པའི་འབྲས་དང་རྣམ་སྨིན་གྱི་ཡོན་ཏན་ལ་སོགས་པ་དེ་འདྲས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དེ་ཐམས་ཅད་ཀྱང་ད་ཨ་ནི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ཡོང་གི་རེད་གསུངས་པ་དེ་ཡིན་པ་རེད། བདེ་བ་འདི་ཀུན་དེ་ལས་བྱུང་བར་རིག་པར་བྱ་ཞེས་པ་དང་དེ་ཉིད་ལས། སངས་རྒྱས་སྲས་དང་ཉན་ཐོས་རང་རྒྱལ་ལྷ་རྣམས་དང་། འགྲོ་བ་ཀུན་གྱི་བདེ་སྐྱིད་ཆོས་རྣམས་ཇི་སྙེད་པ། དེ་ཀུན་ཤེས་རབ་ཕ་རོལ་ཕྱིན་པ་མཆོག་ལས་བྱུང་ཟེར་དོ། ད་སངས་རྒྱས་དང་སངས་རྒྱས་དེའི་སྲས་ཉན་ཐོས་རང་རྒྱལ། ལྷ་དང་འགྲོ་བ་ཀུན་གྱི་བདེ་སྐྱིད་ག་འདྲ་ཡིན་ནའི་དེ་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བརྟེན་ནས་ཡོང་བ་རེད་བ། ཞེས་གསུངས་པས་དེ་ལྟར་ན་ཕྱག་རྒྱ་ཆེན་པོ་ནི། གཞི་ལམ་འབྲས་བུ་ཐམས་ཅད་དུ་ཡོན་ཏན་ཐམས་ཅད་ཀྱི་བདག་ཉིད་དུ་གནས་པ་ཡིན་གསུངས་སོ། ད་འདི་དེ་རིང་ད་དཔེ་ཅིག་ཞུ་ཡ་དེ་དེ་བྱ་བ་མི་འགྲོ། ཡང་དེ་ནས་ལུང་ཏོག་ཙམ་ཅིག་འདོན་ན་བསམ་སོང་། ད་འདི་ཁ་སང་འདི་ཟིན་ཐུན་གྱི་ལུང་ཏོག་ཙམ་ཅིག་ཡོད་རེད། དེ་མར་ཅིག་ཞུས་ཡིན་ན། དེ་ནས་སྤྱིར་བཏང་ང་རང་ཚོ་འདི་ད་ལྟ་སྣང་མཛད་ཡེ་ཤེས་སྒྲོན་མེ་འདི་ད་དེ་ཅིག་ཡོད་རེད། འཇིག་རྟེན་མགོན་པོའི་རྣམ་ཐར་རྡོ་རྗེ་འབར་བ་ཞུ་མཁན་གཅིག་དང་། ཨེ་ནི་དེའི་ནང་ལ་ཡང་དེ་ནས་དགོངས་གཅིག་གི་ཁོག་འབུབས་ཟེར་མཁན་ཅིག་ཡོད་རེད། དེ་ཁ་སང་ང་རང་ཚོ་འདིའི་དེབ་ནང་ལ་པར་འཁོད་མི་འདུག་བ། དེ་འདྲ་ཡིན་དུས་ད་ཡིན་ནའི་འདི་སྔོན་མ་མཁན་ཆེན་རིན་པོ་ཆེ་སྐུ་མདུན་ནས་ངས་ཐབས་དེ་ཡོད་རེད། དེ་ཡིན་དུས་མ་འདི་གཅིག་བཏོན་བྱས་ལུང་གཅིག་ཕུལ་བཞག་ན་བསམ་སོང་། དེ་ཡིན་དུས་དེ་ནི་ང་རང་ཚོ་བྱུག་རྩ་ཡང་ཏོག་ཙམ་ལུང་རྒྱུན་འདྲ་བོ་དེ་ཆ་ཚང་འདྲ་ཅིག་ཏོག་ཙམ་ཡོང་གི་རེད་བ། ད་ཡིན་ནའི་རྩ་བའི་ད་ང་རང་ཚོ་སློབ་སྦྱོང་གནང་ཡག་ད་ཁོ་རྩ་བའི་རྡོ་རྗེ་གསུམ་ཚོམས་བདུན་དེ་རང་རེད་བ། དེ་རེད། ད་དེ་འགྲིག་གི་འདུག་ཨེ་ནི་ཡིན་ནའི་ད་ང་རང་ཚོ་ཅིག་ལུང་དེ་རྒྱུན་དེ་ཡང་ཅིག་ད་རེས་ཏོག་ཙམ་ཕུལ་ཐུབ་ན། ཨ་ནི་བྱུག་རྩ་མ་འོངས་པ་རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་འདི་འདྲ་ཡིན།